བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་2དང་སྤྱི་ཟླ་6པའི་ཚེས་5རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་བའི་སྐོར་དང་། དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་ངོ་30འཁོར་བའི་མར་མེའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པས་གཏམ་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་སོང་། དེ་ཡང་རྫོང་དཀར་ཆོས་སྡེ་ནས་གསོལ་འདེབས་ཞུས་དོན་ལྟར། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྙིང་དོན་དུ། ཡ་ད། དེ་རིང་ད་གཙོ་བོ་ང་ཚོ་ཆར་ཅན་ས་ག་ཟླ་སྐབས་ལ་ཡ་མ་ཎི་དུང་སྒྲུབ་ཅིག་བསགས་ཀྱི་ཡོད་རེད། བྱས་ནས་ད་ཅིག་མ་ཎི་རིལ་བུ་འདི་ད་ཕྱོགས་མཚམས་མང་པོ་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཅིག་གི་གསོན་པོ་ཚོའི་བྱིན་རླབས་དང་ཅིག་ད་འཆི་ལ་ཉེ་བ་ཚོའི་བྱིན་ལྡན་འདུ་ཤེས་བྱས་ནས་ཟ་བསྡད་ཀྱི་ཡོད་རེད། ཟ་དེ་འདྲ་ཡིན་དུས་དེ་ད་མ་ཎི་རིལ་སྒྲུབ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བྱས་ནས་ད་ནམ་རྒྱུན་ད་ཇོ་ལུགས་ཐུགས་རྗེ་ཆེན་པོ་ཅིག་ཞལ་གཅིག་ཕྱག་གཉིས་པ་བྱས་པ་དེའི་ཐོག་ནས་ཅིག་མ་ཎི་དུང་སྒྲུབ་བྱས་ཅིག་སྔོན་མ་གསེར་ཀོང་མཚན་ཞབས་རིན་པོ་ཆེ་གིས་ཕྱོགས་སྒྲིག་གནང་བྱས་འདུག་ས་རེད། ད་དེ་རིང་དེ་རྫོང་དཀར་ཆོས་སྡེ་གི་ཡང་ད་དགེ་འདུན་པ་ཚོ་དེ་རིང་དེ་ཕེབས་བྱས། ད་ཇོ་བོ་ཝ་ཏི་བཟང་པོ་དེའི་སྐུ་མདུན་ལ་ཁྱེད་རང་ཚོས་ཅིག་མཆོད་འབུལ་གནང་ཡག་གི་མཚོན་པའི་དེ་འདྲ་ཅིག་གནང་ཡག་བྱས་ནས་ད་དེ་རིང་མ་འགྲིག་ལྷུན་གྲུབ་ཅིག་བྱུང་བ་རེད། བྱས་ཙང་ག་ད་དེ་རིང་དེ་ཨ་ནི་མ་ཎི་དུང་སྒྲུབ་དེ་ངས་ལ་མཇུག་བསྡུ་བ་ག་རེ་བྱས་ད་ཁྱེད་མཁྱེན་མི་འདུག་འགོ་སྟོད་ཉི་མ་གསུམ་ཁྱེད་རང་ཚོ་རྫོང་དཀར་ཆོས་སྡེའི་དགེ་འདུན་པ་ཚོ་བྱས་ནས་ད་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་༸གོང་ས་ལྔ་པ་ཆེན་པོའི་དག་སྣང་རྒྱ་ཆེན་གྱི་ནང་ལ་བྱུང་བསྡད་པ། འོ་ད་འདིའི་ཐོག་ནས་མ་ཎི་དུང་སྒྲུབ་བྱས་བཞག་ན། མུ་མཐུད་༸གོང་ས་མཆོག་གིས་ཆོས་འབྲེལ་སྐབས་མ་ཎི་ཡིག་དྲུག་གི་འགྲེལ་བཤད་སྩལ་གནང་ཡོད་པ་རེད། ད་མ་ཎི་མ་གཞི་གཤམ་ནས་ཐོན་ཡོང་གི་རེད་ལ། ད་དེ་ཞུས་བྱས་ནས་འགྲིག་གི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཡིག་དྲུག་ད་དེ་གི་སྤྱིར་བཏང་ཡིན་ན་འགྲོ་བ་རིགས་དྲུག་གི་ཅིག་སྐྱེ་གནས་ཁེགས་ཡག་སོགས་རེད། དེ་འདྲའི་གི་བཤད་པ་ཡོད་རེད། རེད་དེ་ཡིན་ནའི་དེ་ངས་གོ་བ་བླང་ཡག་རུ་གཙོ་བོ་དེ་ཨོཾ་ཟེར་ཡག་དེ་ཕྱོགས་གཅིག་ནས་སྔགས་ཀྱི་མགོ་འདྲེན་བརྩི་གི་ཡོད་རེད། ཨོཾ་ཟེར་ཡག་དེ་མུ་སྟེགས་པའི་སྔགས་ཀྱི་མགོ་ལ་ཡང་ཨོཾ་ཟེར་ཡག་དེ་སླེབས་འདུག་བ། ཨ་ནི་ནང་པའི་གཞུང་གི་གསང་སྔགས་ཀྱི་དབུ་དེ་ཨ་ནི་དེ་ཨོཾ་ཟེར་ཡག་དེ་སླེབས་ཀྱི་ཡོད་རེད། ས་ད་ཨོཾ་གི་ནང་པའི་གཞུང་ནས་གསུངས་ཡོང་དུས་ཨོཾ་ཟེར་ཡག་དེ་ལ་ཨ་ཨུ་མ་གསུམ་ཡོད་བྱས། ས་ད་ཨ་ཨུ་མ་གསུམ་པོ་དེ་གིས་ཨ་ནི་ལུས་ངག་ཡིད་གསུམ་དེ་མཚོན། བྱས་ཙང་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་དེ་ཨོཾ་གྱིས་མཚོན་པ་ལ་སྦྱར་བྱས་ན། རེད་ད་ཨ་ནི་ཅེ་སངས་རྒྱས་དང་སེམས་ཅན་ཚང་མ་ལོ་ཨ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ལུས་ངག་ཡིད་གསུམ་གྱི་མཚོན་ཡག་ཨ་ཨུ་མ་གསུམ་བྱས་ནས་དེ་ལ་བརྟེན་ནས་བཏགས་པའི་བདག་ད་བདག་དེ་ལ་ཨ་ནི་སེམས་ཀྱི་སེམས་རང་བཞིན་རྣམ་པར་དག་པ་རེད་དེ། གློ་བུར་བའི་དྲི་མས་ཟིན་བསྡད་པའི་རིང་དེ་སེམས་ཅན། གློ་བུར་བའི་དྲི་མ་དེ་སངས་པའི་གནས་སྐབས་དེ་སངས་རྒྱས། ད་དེ་འདྲ་ཡིན་དུས་ཙང་ནས་ད་ཨོཾ་གྱིས་མཚོན་པའི་བདག་དེ་ལ་ནང་གསེས་ཀྱི་ཨ་ནི་གློ་བུར་བའི་དྲི་མས་བསླད་པ་གཅིག་དང་མ་བསླད་པ་གཅིག་གི་གནས་སྐབས་གཉིས་བཞག་ད་གློ་བུར་བའི་དྲི་མས་བསླད་པ་དེ་ཨེ་ནི་ཁོ་གློ་བུར་བ་རེད། གཉེན་པོ་སྟོབས་ལྡན་ཡོད་རེད། གཉེན་པོ་སྟོབས་ལྡན་སྐྱེས་ན་དྲི་མ་ བག་ཆགས་དང་བཅས་པ་སེལ་ཐུབ་ཡ་ཡིན་པ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་གཉེན་པོ་སྟོབས་ལྡན་དེ་ག་རེ་ཟེར་ལབ་ན། མ་ཎི་པདྨེ་ཟེར་དེ་གི། མ་ཎི་ཟེར་དེ་གི་རིན་པོ་ཆེ་བྱས་ནས་བྱང་ཆུབ་ཀྱི་སེམས་མཚོན། འགྲོ་བའི་དབུལ་བ་སེལ་བ་ཟེར་ནས་མི་འདུག་ག་ད་ཡང་ང་རང་ཚོའི་ཅིག་སྡུག་བསྔལ་སེལ་ཡག་གི་ད་རིན་པོ་ཆེ་བྱས། རིན་པོ་ཆེ་དེ་བྱང་ཆུབ་སེམས་བྱས། པདྨེ་ཟེར་ཡག་དེ་གི་སྟོང་ཉིད་ཀྱི་ལྟ་བ་ཤེས་རབ་དེ་བྱས། ཨོཾ་མ་ཎི་པདྨེ་ཤེས་རབ་དེ་བྱས། ཧཱུྃ་ཟེར་ཡག་དེ་མི་ཤིགས་པ་རེད། སྐབས་འདིར་བཤད་མ་ཐག་པའི་རིན་པོ་ཆེས་མཚོན་པའི་བྱང་ཆུབ་ཀྱི་སེམས་དང་། པདྨས་མཚོན་པའི་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་ཟུང་དུ་འབྲེལ་ནས་ཉམས་ལེན་བྱ་ཡག་ཅིག་མདོ་སྔགས་ཐུན་མོང་གི་དབང་དུ་བྱས་པ་ཡིན་ན། གང་ལྟར་ཐབས་ཤེས་ཡ་མ་བྲལ་བ་བྱས་ནས་ཉམས་ལེན་བྱེད་ཡག་སྔགས་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ངོས་ནས་བཤད་ཡོང་དུས་ཙང་ནས་ཨེ་ནི་ཟུང་འཇུག་ངོ་བོ་དབྱེར་མེད་སྒང་ལ་བསམ་བཏང་འདུག་བ། ད་དེ་འདྲ་ཡིན་དུས་ཧཱུྃ་ཟེར་ཡག་དེ་གིས་མི་ཤིགས་པ་ཐབས་ཤེས་དབྱེར་མི་ཕྱེད་པ་དེ། བྱས་ཙང་འོ་ད་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བསམ་བཏང་ཡོང་དུས། གང་ལྟར་བསྒྲུབ་བྱ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཨ་ནི་ལུས་ངག་ཡིད་གསུམ་དྲི་མ་བག་ཆགས་དང་བཅས་པ་སྦྱངས་པའི་གནས་སྐབས་ཀྱི་སྤྱན་རས་གཟིགས་ཀྱི་ཨ་ནི་གོ་འཕང་དེ་མངོན་དུ་བྱེད་ཡ་ལ་ཨ་ནི་ཐབས་ཤེས་ཀྱི་ལམ་གཉིས་པོ་དེ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་བྱས་ནས་ཨ་ནི་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཀྱི་ཡིན་ཟེར་ཅིག་འདུག་ཟེར། ཕལ་ཆེར་འགྲེལ་ཆོག་གི་རེད། འདི་བྱས་ན་ཁོ་འདུས་ཆེན་པོ་འདུག་ག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ། ཐེངས་འདིའི་ཆོས་འབྲེལ་སྐབས་བོད་རིགས་གཙོ་བོར་གྱུར་བའི་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་བཅར་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཉི་མའི་ཉིན་དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་བའི་མར་མེའི་དུས་དྲན་སྲུང་བརྩིའི་མཛད་སྒོ་དེ་རྒྱ་ནག་མང་གཙོ་ཚོགས་པ་དང་པེ་ཅིང་དཔྱིད་གསར། རྒྱ་ནག་མང་གཙོའི་འཐབ་རྩོད་ཚོགས་པ། རྒྱ་ནག་མང་གཙོའི་མཉམ་འབྲེལ་ཚོགས་པ་སོགས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཛད་སྒོ་དེའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་མཉམ་ཞུགས་གནང་བའི་ཐོག་གཞོན་སྐྱེས་གཙོས་པའི་རྒྱ་རིགས་མི་མང་ལ་གཏམ་བཤད་གནང་འདུག་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་དྲུག་བཞིའི་དོན་རྐྱེན་ནི་འཛམ་གླིང་གི་ལོ་རྒྱུས་ཐོག་སེམས་སྐྱོ་དགོས་པའི་གནས་ཚུལ་ཞིག་ཡིན་པ་དང་། གནོན་ཤུགས་ཇི་ཙམ་ཆེ་ཡང་དངོས་བྱུང་གནས་ཚུལ་དེ་ནི་ནམ་ཡང་བསུབ་ཐབས་མེད་པ་ཞིག་ཡིན་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱིས་སྣེ་ཁྲིད་པའི་འོག་བཙན་བྱོལ་སྤྱི་ཚོགས་ཀྱི་བོད་པ་རྣམས་མང་གཙོའི་རང་དབང་ཐོག་ཤར་བསྐྱོད་གནང་བཞིན་ཡོད་པ་དེ་ནམ་ཞིག་རྒྱ་ནག་གི་མི་མང་ཚོར་ཡོང་ཐུབ་པའི་སྨོན་འདུན་ཞུས་གནང་བ་མ་ཟད། དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་བཞིན་ཡོད་པ་དང་། འདི་ལོར་བོད་མིའི་སྒེར་ལངས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་ནས་ལོ་ངོ་60་འཁོར་བའི་དུས་དྲན་ཡང་ཡིན་སྟབས། རྒྱ་རིགས་ཀྱི་རང་དབང་ལས་འགུལ་དེ་མུ་མཐུད་བོད་པ་ནང་བཞིན་གནང་ཐུབ་པའི་རེ་སྐུལ་ཡང་ཞུས་གནང་འདུག་ཡང་རེས་གཟའ་ཉི་མའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རྒྱ་ནག་གི་དྲུག་བཞིའི་དོན་རྐྱེན་བྱུང་ནས་ལོ་ངོ་30་འཁོར་བའི་རྗེས་དྲན་ཞུས་གནང་ཡོད་པ་རེད། སྐབས་དེར་ཐའེ་ཝན་བོད་རིགས་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཀྱི་སྐུ་ཚབ་ཆེད་བཅར་ཞུས་ཏེ་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་མཛད་སྒོའི་ཐོག་ཐའེ་ཝན་སྲིད་བློན་ཟུར་པ་སྐུ་ཞབས་ཝི་ལིམ་ལེ་ལགས་དང་། ཐའེ་ཝན་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཨན་ནེ་ཏི་ལུའུ་སོགས་ཆེད་བཅར་ཞུས་འདུག་པ་དང་། སྐུ་ཞབས་ཝི་ལིམ་ལེ་ལགས་ཀྱིས་བོད་མི་རྣམས་ནས་རྒྱ་ནག་གི་དྲུག་བཞིའི་དོན་རྐྱེན་ཐོག་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། དེ་སྔ་ཕྱི་ལོ་2016་ལོར་ཐའེ་ཝན་ནང་ས་ཡོམ་གྱི་གོད་ཆག་བྱུང་སྐབས་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་ཨ་སྒོར་ཁྲི་ལྔའི་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཡང་ཞུས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་ས་ག་ཟླ་བའི་ཚེས་3་ནས་10་དང་ཕྱི་ཟླ་6་པའི་ཚེས་6་ནས་12་བར་ཡིན། བོད་ཚེས་6་ཕྱེད་དང་ཚེས་ཆ་བཟང་བ་གཉིས་ཡོད། བོད་ཚེས་9་ཕྱི་ཚེས་11་རེས་གཟའ་མིག་དམར་ནི་གཟའ་འཁོར་འདི་ནང་གི་ཚེས་ཆ་བཟང་ཤོས་ཡིན། སྐབས་འདིར་འབྱུང་འཕྲོད་མེ་གཉིས་འཁེལ་བས་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། གཡང་སྒྲུབ་བམ་གཡང་འགུགས་གནང་བ། སྦྱིན་སྲེག་རབ་ཏུ་བྱུང་བ། རྡོ་སོལ་འཕེན་པ། མེ་བཙའ་བརྒྱབ་པ། དཔོན་རིགས་བསྐོ་བཞག་གནང་བ། མཁར་དང་འབྲེལ་བའི་ལས་རིགས། ཆང་ས་དང་བག་མ་གཏོང་ལེན། ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རྣམས་བསྒྲུབ་ན་བཟང་། ཁྱད་པར་དུ་ལོ་ཟླ་རྟ། སྦྲུལ། ཕག། བྱི་བ་བཅས་ལ་ལམ་འགྲོ་ཆེ། ལོ་ཟླ་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ཚེས་ཆ་བཟང་ན་ཡང་ལས་དོན་གསར་པ་རིགས་འགོ་འཛུགས་གནང་མི་རུང་། བོད་ཚེས་7་ཕྱི་ཚེས་9་རེས་གཟའ་ཉི་མ་ཕྱི་དྲོ་ཕྱག་ཚོད་3་དང་ཕྱེད་ཀ་ནས་ཚེས་ཆ་བཟང་བར་འགྱུར་གྱི་ཡོད། བག་མ་གཏོང་ལེན་མ་གཏོགས་གཞན་ལས་དོན་འགོ་འཛུགས་གནང་ན་བཟང་བ་ཡོད། བོད་ཚེས་5་ཕྱི་ཚེས་8་རེས་གཟའ་སྤེན་པ་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་གནང་ན་བཟང་བ་ཡོད། ལྷག་པར་དུ་ཀླུ་ནད་བཏབ་པའི་མི་རྣམས་ཀྱིས་ཆོ་ག་དེ་དག་རིགས་ལ་བརྩོན་ན་ཕན་ཐོགས་ཆེ། གཞན་ཡང་གཟའ་འཁོར་འདི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ལྷོ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་དང་། བོད་ཚེས་8་ཕྱི་ཚེས་10་ཉིན་ཕུང་པོ་དུར་ཁྲོད་དུ་འཁྱེར་མི་རུང་བ་དང་། དེ་ཉིན་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚ་ནང་ཆུ་བཙགས་པའི་གཏོར་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་བཞི་པ་ས་ག་ཟླ་བ་ཟེར་ཞིང་ཟླ་བ་འདི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཞིག་ངོས་འཛིན་ཡིན་པས། རྣམ་དཀར་དགེ་བའི་ལས་ལ་འབད་ན་བྱིན་རླབས་དང་དགེ་བའི་འགྱུར་ཆེ་བ་ཡོད། རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།